བེག་དེ་ལེགས་ཀྱི་ཨ་ཡ་ཧེ། ཨ་མ་ལགས་ཕེབས་ཤོག་ཨ་མ་ལགས་བེག་གཉིས་གཉིས་བྱས། ཨ་མ་ལགས་བེག་གཉིས་གཉིས། ཨ་མ་ཕྱི་པ་དེ་ད་ལེ། ཕྱི་པ་ལ་ཕྱི་པ། ཆོ་ག་ཡིན་ཨ་མ་ལགས་ཁ་ཡི་མ་ད་འོ་ནི་སུ། དེ། ཨ་མ་ལགས་ཁ་ཡི་མ་ད། ཨ་མ is the one piece. Evergreen in the bill. And the Rekha auntie. Auntie. नमस्कार। पहचाना आज। बड़ा दिन का पे नहीं पहचाना। अच्छा, पहचाना। ཨ་མ། སུ་ག་ཕྱིན་འགྲོ་འདི་ར་འགྲོ་ས་ཡ། ལེ་སེ་བེ། ཕྱིན་འགྲོ་ག་རེ་ན་ཆུ་ཁྲོ་མེད། ཨ་ལེ་སྤུངས་པོ་ཕྱིན་འགྲོ། ཁོ་ཚོ་ག་རེ་ནོ་དུ་འགྲོ་ཡ་ང་ཚོ་ཚང་མ་ནི། དེ་མ་རུ་མ་ཀི་ནི་ཡ་ལེ་དེ་ཆ་ཁིན་ལེ་སོ། ལོ་ཁིན་ལེ་ཤི། ན། ན། पार्टी में गया ना, लड़की बोलते हैं, इनोवा बड़ा वाला लेके आओ। मैं तेरे को चेंज भी नहीं किया। अच्छा। मैंने सोचा कोई दूर जाना होगा। हाँ, हाँ, हाँ। चेंज नहीं किया। यहाँ आ गया तो यही है बोलते। देखो, ऐसा आ गया। ཨ་མ་ག་ཅིག་ཉོས། ད་ཅིག་སྟོན་དང་། ངས་ག་ཅིག་ཉོས་ཁ་ཁ་ལོ་གེ། ང་ག་ཅིག་ཉོས་དེ་ར། ཀམ་བལ་ཅིག་ཡོད་ད་ཧོ། ཨ་ཀམ་བལ་ཀམ་བལ་རྫིག་པོ་ཤོར། ཀམ་བལ་མང་པོ་ཤོར་ད། ཀམ་བལ་དཔེ་མང་འདུག་ཨ། ཀམ་བལ་ཡག་པོ་འདུག་ད། ཀམ་བལ་ཡག་པོ་ཁ་ར་ཡག་མི་དེ། ཀམ་བལ་ཡག་པོ་མི་དེ་དེ། ཀམ་བལ་ཡག་པོ་ཤོར་ད། ཀམ་བལ་གང་འདུག་ཡ་ད། དེ་ཚོ་ཀམ་བལ་དེ་ཚོ་དེ་ཌ་བལ་བེཌ་ཁ་ཅིག་རྫིག་པོ་ད། ཁོ་ཚོ་ཅ་ལག་དཔེ་ཡག་པོ་ཁོ་ཚོ། དེ་ཚང་མ་ཡག་ཡོད་ད། དེ་ཚང་མ་ཡག་ཤོས་ཡ་ཆུང་གི་ད། ཨ་མ་དེ་ཤི་ད། ཨ་ནི་ཆབ་ཀ་ལ་རི་ལ་ཤི་ད། ཆབ་ཀ་ཏོང་ཁ་ཚ་རེ། ཁ་ཤི་ལོ་གེ། དེ་ད་ད་ལྟ་དེ་ལ་ད་སེ་བི་པར་དེ་ཡོད་ད་འོན་ཏེ་ཡོད་ད། གཞན་པ་ར་ཆད་གང་ལ་ར་འདི་ཁང་པ་ཐོག་ཁ་ལ་འདི་ར་དེ་དུས་རེད་སི། དེ་དུས་རེད་སི་རེད་ནི་མི་ཡག་པོ། ངས་ཀ་པར་འདི་ཉོ་འོ་སོང་ས་སྙིང་རྗེ་མོ། རང་གི་ལ་རེད་ད་པར་ད་ཚང་མ་རང་གི་ལ། ཚང་མ། ཊེན་སི་པེ་རེན་ཊི་ར། སའིཌ་ད། འདི་ཊེན་སི་པེ་རེན་ཊི་ར་ད། འདི་ཉི་མ་འདི་ཆིག་ཉི་མ། འདི་ཚོ་ཕྱིན་ན་ར་ཉི་མ་ད་གཞན་པ་ཆེ་ར་ཨ་ནི་དཀར་པོ་འདི་ཡང་ཚུར་ཆེ་ན་ཨེཊ་ལིསཊ་ཡང་ཉི་མ་འོད་ལིག་རོ། པུ་ར་ནག་པོ་ཆེ་ན་ཡང་ནག་པོ། ད་ལྟ་གཉིས་ཀ་ཅིག་དཀྱིལ་ལ་དཀར་པོ་བཏང་འདུག་ཨ་ཀི་རིམ་ཅིག་འོ་འདི་འོད་ལིག་འོར། འདི། तो काट दूं? ཁྲོ་ལ་ཨེ་མི་འདྲ་ནི་ནི་ནི་ཀར་ནི་ནི། འདི་ར། कम भी कर दो। लंबा, ये लंबा ही दे दूं? ཆིག་གི་ཏག་ཏག་ཟུག་གི་འགྲོ་ཤི། लंबा ये अभी जो अभी चेक किया है ना, उतना डबल कर दो फिर। कर दो नहीं, हम दो पीस कर दूं ना? हाँ, दो पीस। या 12 फीट कर दूं सीधा? सीधा मत करो, वो कर दो ना। काट के तैयार कर नहीं, नहीं, काटने का तो आसान है। एक मिनट छोड़ो, हम बात करेगा। हाँ, ये काटने का, एक नहीं काटना, पहले काटने का क्या जल्दी है, कसम से। ཨེ་དུད་འགྲོ་གི་ཏག་ཏག་ཟུག་མ་རེད། ཨ་མ་ཟུག་མ་རེད་ལེ། འཇིགས་རེད་ལེ་འདི། འདི་རྩ་རེད་ས་ས་ཡིན་མ་རེད་ནི་ཁ། ས་ན་རྩ་མ་རོ་འདི། རྩ་མ་རོ། ཕ་ཆུ་ཐོ་རེ་ན་རེད། कुत्ता रखा है ना। ཁོ་རང་ཉལ་ཡིན་གི་འདི། འདི་འོ་དེ་ལས་འོ་དེ་ལས་ཅི་འོར་ཉིན་རྗེ་གོ། वो तो खा लेगा। ཁོ་རང་ཉལ་ཡིན་ཁོ་རང་རི་ལེག་སི། कुत्ता घास नहीं खाता ना। हाँ, वही तो। गाय रखेगा तो कुत्ता घास नहीं खाता है ना। छोटा कुत्ता है ना, खेलते खेलते पूरा खराब सामान खराब कर देता है। सच। नहीं, ये जो है ना, ये ऐसे निकलता नहीं है। अगर कुत्ता ऐसे करेगा ना, तो ये निकलेगा नहीं, ऐसे निकलेगा बाहर। अच्छा। हाँ। प्लास्टिक है ना, ये इसलिए। खराब नहीं होगा। अच्छा, काट दो। बारिश में? नहीं, नहीं, नहीं। कोई प्रॉब्लम? कोई प्रॉब्लम नहीं। ཆུ་ཅེ་ལེ་ལོ་རེ་བས། སྐམ་ཆི་ལ། ཁ་རེ་ལེ་ལོ་དོ་ལ། པེ་ཤ་འགྲོ་བར་ད་བས། སྐམ་ཆི་འོ་ལ། हाँ, देना। अब कम करो पहले। कोई बात नहीं, कर और कम करो। नहीं, नहीं, और कम करो। कर दूंगा, कर दूंगा। कर दो ना। करने के बाद काटो। कर दूंगा, आप चिंता ना करो। आप विश्वास रखो। हाँ। जैसे बारिश होता है ना, अगर पानी पड़ेगा ना, तो इसमें ये जो छेद दिया है ना, इसीलिए दिया है कि पानी निकल जाएगा। निकल जाएगा ना। ཆེད་དུ་ན། हाँ। ཐོག་ཁ་ལ་མ་བསྡད་ཨ་ངས་ཡོད་ད་ངས་དངོས་གནས་སོང་། གོང་དཔེ་ཡག་པོ་བཙལ། ག་རེ་གོང་ཡག་པོ་བཙལ། ཨ་མ་བར་གེ་ནིང་བྱས། འདྲ་བོ་དཔེ་བྱོས་ད་ཐོག་ཁ་ལ་ཞུ་བསྡད་ཡོད་འདྲ་བོ་བསྡད་ཡིན་མ་ད། सुना है कि कम करता है लेता लो ता जू। ཐོག་ཁ་ལ་ཞུ་བསྡད་ཡོད་འདྲ་བོ་བསྡད་ཡིན་མ་ད། འགྲོ་ད་ལེ་ཨ་མ་གོང་བྱ་བ་འགྲོ་ལེ། ये पूरा डैमेज देखो, ये इधर तक पूरा है। नहीं, नहीं, ये डैमेज नहीं है। नहीं, है, है, क्या, क्यों नहीं है? चोक का निशान है ये। नहीं, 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 आप करो ना, आप फिर करो। देखो, और मैं भी दिखाता हूँ। नहीं, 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 और नीचे, नहीं, और यही नीचे। चाहिए, फिर तो और नीचे, डिस्काउंट कर दो। चाहिए तो यही चाहिए। नहीं, नहीं, और पीस भी है मेरे पास ऐसा। हाँ? और पीस नया तो है ना? हाँ। यही में, यही में, कलर यही, साइज यही में चाहिए। नया ही है? हाँ, नया। ठीक है। ये जो है ना, ये छोटे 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 है ना, इसमें जो लगा है ना, वो जो आप बोल रहे हैं, ये ऐसा चोक है ये। ये। लेकिन ऐसा जब वो लगाता है ना, जब इसको जोड़ता है ना, वो जोड़ता है तो ऐसे ऐसे करता है, जैसे ये लिखा है। अब ऐसे ऐसे क्यों करते हैं? थोड़ा अच्छा होना चाहिए। उसको ना, साइज के हिसाब से जोड़ना पड़ता है। फ्रेश फ्रेश में ऐसा नहीं होना चाहिए। हम लोग छुआ देखो, 2000 का है ना, इसमें थोड़ा एक कलर हम नहीं लेते। देखो, चोक का निशान है ये। हाँ, वैसे अच्छा नहीं दिखता है ना, ऐसा होगा तो फिर। निशान, इसको तो हम ये कर देगा, वॉश कर देगा इसको। ठीक है, वॉश कर दो फिर। हाँ, वॉश हो जाएगा। अच्छा, वॉश हो जाएगा तो ठीक है। हाँ। ཕྱི་མ་ལེན་བྱེད་དེ། ངས་ལག་པ་ཕྱི་མ་བྱུག་ཡོད་དེ། དེ་ངས་ཕྱི་མ་བྱུག་ཡོད་དེ། ག་འགྲོ་དེ། འགྲོ་འདུག་ད། འགྲོ་འགྲོ། འགྲོ་མ་རྐང་། སྐམ་པོ་ཆགས་ཀྱི་ར་ཡང་ཁོ་རང་འཇགས་ཆགས་ཀྱི་རེད། འགྲོ་འགྲོ་འགྲོ། ཇི་ལྟར་བཏང་བ་དེ་དེ་ཇི་ཡོང་ན། འགྲོ་འགྲོ་འགྲོ་དང་། མ་ས་ལ། ཅོག་ག་ཅི་རེད། འགྲོ་འགྲོ། ཝའོ། གང་ལ་ལྡན་དང་ནི་གན་ཡར་ཤེ། འདི་ག་རེད། འདི་ག་རེད། Comfort cell. མ་རེད་དེ་འདི་རེད་ཕོམ་ག་ཅི་རེད་དེ་ཚོ། ཨ་ལས་དེ་ཚོ་དེ་གདན་ཕོམ་དེ་ནི་དམ་མེར། རྐུབ་བཀྱག་ཀ་ལར་གང་ཉོས་ཀོ་ཧྥི་ཉོས་པས། འོ་དེ་མ་ཞིག་མི་འདུག་ཨ་མ། རེད་བཞག་ལེ། དེ་དེ་ཀིང་སའིཛ་བེཌ་ཡིན་ཟེར། དེ་ཡིན་ཡག་པོ་འདུག་འདི་སོ་ཕ་དེ་སྐྱིད་མདོག་པོ་འདུག་ད། འདི་སོ་ཕ་དེ་སྙིང་རྗེ་མོ་འདུག་ཡང་། ཨ་འདི། འུ་རེ་ག་ཅིག་ཀྱང་གྲོ་ཆེ། སོ་ཕ་དེ་སྙིང་རྗེ་མོ་དཔེ་འདུག་ད། ཨ་མ་གདན་འཇུག་ཆུང་ཆུང་། ཞག་ས་སྐོར་ཡོད་མ་རེད། ཨ་མ་ཀ་ལར་གཉིས་སྦྱར། ད་འདི་འདིར་ད། ཌ་བལ་ཌ་བལ་རེད་ཟེར་དུས་ཨ་ལེ། ཉེ་རི་ཟེར། ཨོ་འདི་ཡག་པོ་དཔེ། ཕར་འཐེན་ད་ཕར་འཐེན་ད། Nice, nice. ཨ་ལེ་མེ་འདི་མ་ཉོ་ད་ཕར་འཐེན་ད་འདི་ཕར་འཐེན་ད། ག་རེ་ཕར་འཐེན་ད། འདི་ཕར་འཐེན་ད། འདི་ཕར་ག་ལེ་འཐེན་འོང་ད། མ་ཚུར་ཚུར་ཡིན་ད་ཕར་འཐེན། འཐེན་ཚུར་འཐེན་མ་འཐེན་ད། འཐེན་ཡོད་འཐེན་ཡོད་འཐེན་འཐེན་འཐེན། ཡ་ངས་འདི་བཀྱག་ཡ། ཨོ་ད་ཕར་འཐེན། ཨོ་འདི་ཇི་ལྟར་ལས་བཟོ་གོ་ད་གོ་འདི། ད་ཉོ་ཆོག་ཨ་ད་ཉོས་ན། གོང་ཅན་རེད། གོང་ཅན་རེད། ཅི་ཆོག་ད་ཤོག་འོ་ད་འདི། མ་རེད་མ་རེད་དེ་ག་རང་རེད། མ་རེད། ཉི་ཁྲི་ཞིག་ཉི་ཁྲི་སོ་ཡོད་རེད། ཉི་ཁྲི་འོ་དུ་ཞུ་དང་། མ་རྒྱུ་དང་། འོ་དུ། མ་རེད་ཡ། རེད་རེད། འོ་དུ་རེད། རེད་རེད། མ་རེད་ཡ། ཉི་ཁྲི་སོ་ཡོད། ཡ་འདི་མ་རེད་ད། ཝའོ། ཡ་ཡག་པོ། འོ་ན་ཉི་ཁྲི་སོ་ཡོད་རེད། ཡིན་ས་མ་རེད་འདི་མ་རེད། ཨ་མ་དུས་མ་རེད་ད། Good night ཨ་མ། ཨ་མ། Sleep well. ཨ་དེ་ཉལ་ཐ་འཁོར་བ་ཡ། ཨ་མ། Sleep well. Very active རེད་ཨ་མ། ཕྱག་ཕུལ་ས་ཡིན་ནོ། ཨ་མ་ཕྱག་ཕུལ་དུ་ཁུག་ཡོད་བ་རེད། མ་རེད། འདི་ཡོ་ཨུལ་ཊ་རེད་ཨུལ་ཊ། ཨོ་ཊ་དེ་རེད་ཨོ། ཨེ་འདི་ཤོག་ད། མ་གཞི་ནས་ཨ་མ་ལ་ཨེ་འདི་བཟོ་ཡ་ཡོད་རེད་ལེ། ཨོ་འདི་ཨོ་འདི་འགྲོ་ལ་སོ། ད་འདི་ཕར་བཞག་རེད། ཨ་ལེ་འདི་བཞག་སོ། ཡང་འདི་འདི་ཡར་ལངས་སོ། ཨུལ་ཊ་བཟོས། འདི་ཡར་ལངས། ཨོ་འདི་ཡར་ལངས་འདུག་དཔེ་ཡང་སྙིང་རྗེ་མོ་འདུག་ཡ་འདི། ཡང་ཅིག་བཟོས་ཡོད། འདི་ཡག་པོ་འདུག་ཨེ་ལེ་མ་འདི་མ་ཉོ་ངའི་ཁར་ཉོ། འདི་གོ་ཞེས། བཞག་ས་ཡོད། ཚ་པོ་གོ་ད། འདི་འདི་ཚ་པོ་ཡིན་ཅི་བ་ད། སོབ་སོབ་འདི་ཡག་པོ་མ་རེད་གཟུགས་པོ་ལ། སོབ་འདི་ཡག་པོ་མ་རེད་སང་ཞོགས་ཀས་ལངས། ཨ་མ་ཞེ་འདི་དེ་འདི་ད་རྡོ་འགྲོ། ཚང་མ་ན་ཡི་དང་། དེ་ག་རེ་དགོས་འདུག་ལབ་དགོས་དེ་ཏིས་ཚ་པོ་ཡོད་ན་གཟུགས་པོ་ལ་ཡག་ཡོད་ལབ་ཡི་དང་། ཨོ་ཚ་པོ་ཆེ། ཏིས་སོབ་ཡོད་དགོས་ཟེར་བ། ད་འདི་ཚོ་ཡག་ཡིན། ཀོ་ཀོ་ནཊ་ཀྱི་རྩ་ཡོད་ན། ཅི་ཉན་ད་ཡག་པོ་འདུག་ཨོ་ད་ཚོགས་པ་ར་མ། ཚོགས་པ་རེད་མ། ཨ་ངས་ཆུ། ཀོ་ཀོ་ནཊ་རྩ་དེ་ཇོག་ཚོ་གཟུགས་པོ་ཡག་པོ་དཔེ། ད་ཤོད་ད་དྲིས་སོ་ཤོད། Company sleep well. Sleep well ཡག་འདུག་རེད་ད། རེད། རྒྱ་གར་ནང་ལ། Sleep well. ཁོ་རྒྱ་རྫིག་པོ་ཞིག་ན་འདུག་ཨ། དེ་རྫིག་པོ། ཨོ་ཨ་ནི་དྲན་ནས་ད་ལོ་གསར་པ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ཀ་ལོན་སྦུག་འདུག་བ་ལ་ཐག་རིང་པོ་ལ་འགྲོ་དགོས་མི་འདུག་ཨ་ནི་དེ་ལ་ལེགས་པ་བི་རོཌ་ལ་ར་མོལ་ཆེན་པོ་ཞིག་འདུག་སྔོན་མ་ཆུང་ཆུང་ཞིག་འོང་འདི་རེད། ཚོང་ཁང་ཆུང་ཆུང་འདུག་འདི་ནང་ལ་ག་རེ་ཉོ་དགོས་ན་ཉོས་འདུག་དཔེ་ཡག་པོ་འདུག་གོང་ཁེ་པོ་ཅ་ལག་ཡག་པོ་དཔེ་ཡག་པོ་ལ་ལ་དཔེ་ཡག་པོ་སྐད་ཆ་བཤད་སྟངས་གོང་ཡག་པོ་བཅག་གི་འདུག་ད་ག་རེད་ད། ད་ང་ཚོ་ཁ་ལག་ཞིམ་པོ་ཟ་ག་འགྲོ་ཡིན་ད། བི་རོཌ་ལ་ཡ་ཁ་ལག་ཞིམ་པོ་ཟ་ཡ་འདུག་ད། ད་ང་ཚོ་ཉོ་ཆ་རྒྱག་ཚར་ར། ད་ཡང་ཁ་ལག་ཞིམ་པོ་ཅིག་ཟ། ཇ་ཅིག་བཏུང་ར། हाँ, sure.